ང་བོད་སྐད་ནང་ལ་ཡ་རྣམ་པ་ཚོ་ཚིག་ཁ་ཤས་ཅིག་ཞུས་ན་བསམ་བྱུང་། ག་རེ་ཟེར་ན་ང་ཚོ་དངོས་གནས་དྲང་གནས་བོད་ནས་ཡོང་དགོས་ཡག་གི་རྒྱུ་མཚན་འདི་ངས་ཞུ་གི་མ་རེད། རྣམ་པ་ཚོ་ཚང་མ་ལོག་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་རེད་པ། སྐུ་མཉེས་པོ་བྱས་ནས་སྐྱབས་བཅོལ་ནང་སོ་སོའི་ལུང་པ་བཞག་ན་ཨེ་ནི་མིའི་ལུང་པའི་ནང་ག་རེ་བྱས་ནས་བཞུགས་ཀྱི་གནང་བ་རེད། རེད་པ། དེ་ཚོ་གང་ལོག་ངས་བཤད་དགོས་མ་རེད། ཁྱེད་རང་ཚོས་མཁྱེན་མཁྱེན་པ་རེད་པ། དེ་མཁྱེན་བྱས་ནས་ང་ཚོ་བོད་པ་ཅིག་ཡིན་པའི་གཞུག་གུ་དེ་ང་ཚོ་ལས་འགན་ཅིག་ཡོད། ལས་འགན་འདིའི་ཐོག་ནས་མི་རེ་རེ་ལ་འགན་ག་རེ་ཡོད་པ། འགན་འདིའི་ཐོག་ལ་ང་ཚོ་འགུལ་སྐྱོད་རྒྱབ་ཡ་ཨ་ནི་དངོས་གནས་གལ་ཆེན་པོ་ཞེ་དྲག་རེད་བསམ་གི། སྐུ་མདུན་ནས་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། དཔེར་ན་ངའི་བུ་ཕྲུག་ཁྱིམ་སྡེ་ཨ་ནི་ད་སློབ་གྲྭ་ཟུར་པ་ཚོ་སྐད་ཆ་བཤད་པ་ཡིན་ནའི་རེད། ལས་བྱེད་པ་ཚོ་རྒན་པ་ཚོ་གང་ག་ག་དུས་ཡིན་ནའི་ངས་སྐུ་མདུན་ནས་ག་དུས་ཡིན་ནའི་མ་འོངས་བོད་ཀྱི་སོན་རྩ་བཀའ་གནང་གི་ཡོད་རེད། ལོ་གཞོན་པ་དེ་ག་ཅིག་རེད་པ། དེ་ག་ཅིག་སློབ་སྦྱོང་ཡག་པོ་ཅིག་དགོས་རེད། དེ་ག་ཅིག་ང་ཚོ་མ་འོངས་པ་ཨ་ནི་སོན་རྩ་དེའི་ཐོག་ནས་ཨ་ནི་ང་ཚོ་ཅིག་བྱེད་དགོས་ཡ་རེད་པ། ད་སོན་རྩ་དེ་ག་ཅིག་དཔེར་ན་ཆ་བཞག་ན་སྔས་མ་གི་སོན་རྩ་དེ་ཚོ་ད་ལོ་50 60 70་སླེབས་ཡོད་རེད། རེད་པ། སྔས་མ་ངས་དང་པོ་ཡོང་མཁན་སོན་རྩ་ད་སྤུ་གུ་ཆུང་ཆུང་དེ་ཚོ་ད་ད་རེས་ཁ་སང་རེད་པ། ང་ཚོ་སྐྱབས་བཅོལ་ནང་སླེབས་བྱས་མི་ཐོག་བཞི་པ། བཞི་པ་སློབ་སྦྱོང་སྤྲད་ཀྱི་འདུག་ཨ། བྱས་ཙང་མི་ཐོག་གཅིག་རེད་པ། ཨ་ནི་མི་ཐོག་དང་པོ་རྒྱ་གར་ནང་ལ་ཕེབས་པ་དེ་ཚོ་ནི་མང་ཆེ་རེད་པ། ད་ཉུང་ཉུང་ཅིག་མ་གཏོགས་བཞུགས་ཡོད་མ་རེད། མང་པོ་ཅིག་འདས་གྲོངས་ཐེབས་ཚར་བ་རེད། དེ་ཡིན་དུས་སྒང་ལ་དེ་འདྲའི་བསམ་བློ་བཏང་བྱས་ནས་ང་ཚོའི་གནས་སྟངས་དེ་ཛ་དྲག་པོ་ཡིན་པ། ང་ཚོའི་གནས་སྟངས་འདི་གལ་ཆེན་པོ་ཡིན་པ། ང་ཚོའི་གནས་སྟངས་འདི་ང་ཚོ་ཡིན་གཅིག་མིན་གཅིག་འཇུས་བྱས་ནས་གོ་སྐབས་འཇུས་བྱས་ནས་རེད་པ། ང་ཚོ་ག་རེ་བྱེད་ཐུབ་པ་དེ་བྱེད་དགོས་ཀྱི་འདུག་ཨ། ངས་དངོས་གནས་ག་རེ་ཟེར་དགོས་རེད། ག་པར་ཕྱིན་པ་ཡིན་ནའི་བོད་པའི་སྤྱི་ཚོགས་དེ་རེད་པ། ཟླ་ཉིན་ལོན་ཌོན་ལ་ཕྱིན་པ་ཡིན། དེ་ནས་ཡོ་རོབ་དེ་པར་ཕྱིན་པ་ཡིན་རེད་པ། ཨ་ནི་སྔས་མ་ཨོ་སི་ཀྲེ་ལི་ཡ་ལ་ཕྱིན་པ་ཡིན། དེ་ཚོ་གང་ག་ལོ་ང་ཚོའི་བོད་པའི་སྤྱི་ཚོགས་དེ་ཧྲ་ཐག་ཐག་སྐྱབས་བཅོལ་ནང་ནས་མ་འདྲ་བ་ཅིག་འདུག་འཛམ་བུ་གླིང་ག་ས་ག་ལ་བོད་པ་གྲམ་བསྡད་པ་དེ་ག་ཅིག་གཟིགས་ཀྱི་ཡོད་རེད། ག་རེ་བྱས་ནས་གཟིགས་ཀྱི་ཡོད་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་ནས་ཨ་ནི་དངོས་གནས་དྲང་གནས་ང་ཚོའི་མིའི་ག་རེ་ཟེར་དགོས་རེད། ད་བསོད་ནམས་ཟེར་ནའི་རེད། ང་ཚོའི་མིའི་ད་ཁྱད་ཆོས་ང་ཚོས་དཀའ་ལས་རྒྱབ་བྱས་རེད་པ། སློབ་སྦྱོང་བྱས། ཨ་ནི་ད་ག་ནང་བཞིན་ཅིག་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་ཅིག་དཀའ་ལས་རྒྱབ་ཐུབ་མཁན། སོ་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 རང་མགོ་ཐོན་ཐུབ་མཁན། ཨ་ནི་ཅིག་སྤྱི་ཚོགས་ཁོ་ར་བོད་པའི་སྤྱི་མཐུན་ཚོགས་པ་ག་པར་སླེབས་ཡིན་ནའི་སྤྱི་མཐུན་ཚོགས་པ་དེ་ཅིག་མཉམ་པོ་རུ་རུ་བྱེད་དུས་སྒང་ལ་དངོས་གནས་ཁྲ་ཆིལ་པི་ཆིལ་ཡག་པོ་ཞེ་པོ་ཅིག་འདུག་ཨ། ཨ་ནི་དེ་ལས་ནིའུ་ཡོག་ད་ལྟ་སྤྱི་མཐུན་ཚོགས་པ་ད་ཆེ་ཤོས་ཅིག་རེད། ཨ་རི་ནང་ཆེ་ཤོས་ཅིག་རེད། གཅིག་བྱས་ན་འཛམ་བུ་གླིང་ནང་ཆེ་ཤོས་ཅིག་ཡིན་འགྲོ། ག་རེ་ཟེར་ན་མི་འབོར་ཆེ་ཤོས་ཅིག་དེ་ཨ་རི་ད་ལྟ་ནིའུ་ཡོག་ལ་ཡོད་རེད་པ། དེ་ཡིན་ཙང་རྣམ་པ་ཚོས་ད་ལྟ་བར་དུ་ཕྱག་ལས་ཡག་པོ་ཞེ་དྲག་གནང་ཤག་ཡག་པོ་ཞེ་དྲག་གནང་ཤག་དེ་ཡ་རྦད་དེ་ལོ་དང་ལོ་བསྟུན་བྱས་ནས་ཡར་རྒྱས་འགྲོ་གི་ཡོད་རེད། ད་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡར་རྒྱས་དང་མཉམ་པོ་ག་རེ་དགོས་ཀྱི་འདུག་ཟེར་ན་ང་ཚོའི་སེམས་ཤུགས་དེ་ཆེན་པོ་ཅིག་དགོས་ཀྱི་འདུག་ཨ། སེམས་ཤུགས་དེ་ག་དུས་ཡོད་ནའི་དོན་དག་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་རེད་བསམ་གི། ད་སེམས་ཤུགས་དེ་མེད་ན་ཨ་ནི་ག་གེ་ཡོང་ཐུབ་ཀྱི་མི་འདུག་ཨ། ད་ཡིན་དགོས་བྱུང་ཁྱེད་རང་ཚོ་སོ་སོ་སོའི་ལྟོ་གོས་ཐོག་ལ་སེམས་ཤུགས་དེ་འཁྱེར་བྱས་ནས་ཧུར་ཐག་པ་ཐག་གནང་གི་ཡོད་རེད། གང་ག་ལོག་ཡག་ཐག་ཆོད་ཡོང་གི་ཡོད་རེད་པ། ད་ཡིན་ནའི་ང་ཚོའི་སྤྱི་པ་དེ་བརྗེད་གནང་ན་འགྲིག་གི་མི་འདུག་ཨ། སྐུ་མདུན་ནས་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། སྤྱི་པ་དེ་འགྲིག་པ་ཡིན་ན་སོ་སོའི་དོན་དག་འགྲིག་གི་ཡོད་རེད་ད། ག་རེ་ཟེར་ན་ང་ཚོ་གང་ག་ལོག་རེད་པ། རེ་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 ད་སྤྱི་པའི་ནང་ལ་ཚུད་བསྡད་ཡོད་རེད་པ། བྱས་ཙང་སྤྱི་པའི་ཐོག་ལ་ཤུགས་རྒྱབ་ཡག་དེ་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ག་པར་ཡིན་ནའི་སླེབས་ས་ཅིག་ཡག་པོ་ཅིག་གི་ཐོག་ནས་སླེབས་ཀྱི་རེད་བསམ་གི། བྱས་ཙང་སྤྱི་པ་དེ་ཅིག་བརྗེད་ཡག་མི་འདུག་ཨ། དེ་ཡིན་ཙང་སྤྱི་པའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་མ་བསྙེལ་བ་བྱས་བྱས་ནས། ཨ་ནི་སྤྱི་པའི་ཐོག་ལ་སེམས་ཤུགས་སླེབས་ཡག་དང་ཤུགས་སྐྱོན་ཡག་དེ། ང་ག་དུས་ཡིན་ནའི་ག་རེ་བསམ་བློ་འཁོར་གྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཅིག་སེམས་ལ་བཞག་ད་ག་ནང་བཞིན་ བོད་ནང་གི་བོད་པ་ཚོའི་གནས་སྟངས་དེ་ཅིག་སེམས་ལ་བཞག་དེ་གཉིས་གཉིས་སེམས་ལ་རེད་པ་གསལ་པོ་བྱས་ནས་ཁྲ་ཐིང་ངེ་ཁ་ལ་མཐོང་གི་ཡོད་ན་ཨ་ནི་སོ་སོའི་ལས་འགན་དེ་བརྗེད་ཀྱི་མི་འདུག་ག་ང་ཚོ་བོད་པ་ཅིག་རེད། ང་ཚོ་བོད་པ་ཡིན་པའི་གཞུག་གུ་ང་ཚོ་ཡ་ཨ་ནི་ལས་འགན་ཅིག་ཡོད་རེད། བོད་ནང་གི་མི་མང་ཚོས་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་གཙོ་བོ་རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་བོད་པ་ཚང་མ་ལོག་ལ་ཨ་ནི་ག་རེ་ཟེར་དགོས་རེད། རེ་བ་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཡོད་རེད། ཨ་ནི་ང་ཚོའི་མི་མང་མང་པོ་ཅིག་ཕྱི་ལོགས་ལ་ཡོད་རེད། འདི་བྱས་ཀྱིས་ང་ཚོའི་ཐོག་ལ་སྐུ་ལས་སྐྱོན་གྱི་ཡོད་རེད། ང་ཚོའི་ཐོག་ལ་ཡ་ག་དུས་ཡིན་ནའི་ཐུགས་ལ་བཞག་བྱས་ནས་ང་ཚོའི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་ཡོད་རེད། བོད་ནང་ལ་ཡོད་པའི་མི་མང་ཚོས་འདི་བསམ་གྱི་ཡོད་པའི་བསམ་བློའི་ནང་སླེབས་བྱས་ནས། ཨ་ནི་ང་བོད་པ་ཅིག་ཡིན། ང་བོད་པ་ཅིག་ཡིན་པའི་གཞུག་གུ་དེ་ང་འགན་ཅིག་ཡོད། རེད་པ། ང་རང་དབང་ལུང་པའི་ནང་ལ་ཡོད་རེད། ང་ཚོའི་ད་མང་པོ་ཅིག་ལ་བོད་ནང་ལ་སྤུན་ཀྱག་དང་དེ་འདྲས་མེད་པ་ཨ་ཡོད་བསམ་པའི་རེད་པ། བྱས་ཙང་ཀ་བོད་ནང་ལ་ཡོད་པ་ཚོ་བོད་ནང་ལས་བྱས་ནས། རྒྱ་མིའི་འོག་ལ་དཀའ་ངལ་ག་རེ་ཡོད་པ། རང་དབང་ཅིག་མེད་པ་རེད་པ། ད་སྤུ་གུ་སློབ་གྲྭ་བཏང་ཡག་ལ་ཕ་མ་ཚོ་ཡ་རང་དབང་དེ་ཡོད་མ་རེད། རང་དབང་ཚང་མ་ལོག་རྒྱ་ནག་གཞུང་གིས་ཡར་ཕོག་ཡོད་རེད་རེད་པ། དེ་འདྲའི་ཅིག་གི་གནས་སྟངས་འོག་ལ་ང་ཚོའི་མི་ཚོ་ཕ་གིར་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་ཕྱི་ལོགས་ལ་ཡོད་པ་རང་དབང་ལུང་པའི་ནང་ལ་སླེབས། ང་ཚོ་རང་དབང་དེ་ཡོད་རེད། རང་དབང་དེ་ཨ་ནི་དངོས་གནས་རྩ་ཆེན་པོ་ཡིན་པ་མཁྱེན་བྱས་ནས་ཨ་ནི་རང་དབང་དེ་བེད་སྤྱོད་བཏང་ཡག་དེ་མ་ནོར་བ་ཅིག་སྒང་ནས་ཨ་ནི་བཏང་དགོས་ཀྱི་འདུག་ཨ། རང་དབང་དེ་བེད་སྤྱོད་བཏང་ནས་ག་དུས་ཡིན་ནའི་རེད་པ། སྐྱིད་པ་དེ་སྔོན་ལ་བཞག་དགོས་ཡ་བསམ་བློའི་ནང་སླེབས་བྱས་ནས་རང་དབང་དེ་བེད་སྤྱོད་བཏང་པ་ཡིན་ན་ཏན་ཏན་ལམ་ཁ་ག་པར་ཕྱིན་པ་ཡིན་ནའི་ནོར་གྱི་ཡོད་མ་རེད་བསམ་པས། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལོག་ལ་ཡ་ད་རེས་དེ་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་འབོད་སྐུལ་ཞུ་ཡ་གཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཐུགས་ལ་བཞག་རོགས་གནང་། དངོས་གནས་ང་ཚོ་ཡ་འཛམ་བུ་གླིང་ལ་ཡ་སུ་གང་ལ་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་སོ་ཅིག་ང་ཚོ་ཡོད་རེད། ང་ཚོ་ཡོད་པ་དེ་ང་ཚོས་རྩ་ཆེན་པོ་ཡིན་པ་ཤེས། ད་ག་ནང་བཞིན་སྐུ་མདུན་སྐུ་པར་ཁྱེད་རང་ཚོའི་གང་ག་ལོག་ནང་ལ་ཡ་སྐུ་མདུན་སྐུ་པར་སྒྲིག་གནང་གི་ཡོད་རེད་པ། སྐུ་མདུན་སྐུ་པར་སྒྲིག་པ་དེ་གཅིག་པོ་འགྲིག་མི་འདུག་ག་སྐུ་མདུན་ནས་ག་རེ་གནང་ག་རེ་བཀའ་གནང་གི་ཡོད་རེད། སྐུ་མདུན་ནས་དགོངས་པ་ག་འདྲས་ཅིག་བཞེས་ཀྱི་ཡོད་རེད། སྐུ་མདུན་ནས་ང་བོད་པ་ཡིན་ཟེར་བྱས་ནས་རེ་བ་ག་རེ་སྐྱོན་གྱི་ཡོད་རེད། དེ་ཚོ་ཐུགས་ལ་འཇགས་བྱས་ནས་ཨ་ནི་སྐུ་ལས་སྐྱོན་དགོས་ཀྱི་འདུག་ག་ཨ་ནི་སོ་སོའི་མི་ཚེ་དེ་བསྐྱལ་བ་ཡིན་ན་ནོར་གྱི་མ་རེད་བསམ་པས་དེ་གཅིག་བྱས། དེ་ནས་ཨ་ནི་ད་ཅི་ཞུས་པ་ནང་བཞིན་བོད་ནང་གི་མི་མང་ཚོ་ང་ཚོར་རེ་བ་རྒྱག་གི་ཡོད་རེད། ང་རེ་བ་རྒྱག་གི་ཡོད་རེད། དེ་ཡིན་ཙང་ཨ་ནི་ང་ཧུར་ཐག་པ་ཐག་བྱེད་དགོས་རེད། ང་ཚོའི་སྤྱི་ཚོགས་འདི་ཧྲ་ཏག་ཏག་བཟོ་ཡ། ང་ཚོའི་སྤྱི་ཚོགས་འདི་ཡག་པོ་ཡོང་ཡ། ཁོ་ཚོ་ཕ་ནས་བལྟས་པ་ཡིན་ནའི་འགྲིག་ག་བོད་པ་རེད་པ། བར་ཁང་ཚོ་མ་གཏོགས་ཕྱི་རྒྱལ་གྲམ་ཡོད་མ་རེད། བོད་ནང་མི་མང་ཚོའི་ག་རེ་ཟེར་དགོས་རེད་བརྩིས་པ་ཡིན་ན། ད་ཡིན་ནའི་བར་ཁང་ཅིག་ཕྱི་རྒྱལ་གྲམ་པ་དེ་ཅིག་འཆམ་པོ་འདུག་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཡ་བརྩི་གི་འདུག་རྒྱལ་བ་རིན་པོ་ཆེ་གི་རེ་བ་གནང་བ་ནང་བཞིན་མི་མང་ཚོས་དཀའ་ལས་རྒྱག་གི་འདུག་བསམ་པ་ཡིན་ན་ཁོ་ཚོ་ཡིན་ནའི་སེམས་ནང་བདེ་བ་ཅིག་ཡོང་གི་རེད་པ། ང་ཚོ་འདི་པར་ཡོད་པ་ཚོས་ཕ་གིར་ཡོད་པའི་མི་མང་ཚོ་སེམས་ལ་བདེ་བ་ཅིག་སྤྲད་ཡ་ང་ཚོའི་ལས་འགན་རེད་བསམ་པས། དེ་ཡིན་ཙང་ང་ཚོ་རྡོག་རྩ་གཅིག་སྒྲིལ་བྱ། གཅིག་གཅིག་ལ་རོགས་བྱ། ཨ་ནི་སྐུ་མདུན་ནས་བྱམས་སྙིང་རྗེ་དང་དེ་ཚོ་གང་ག་བཀའ་གནང་གི་ཡོད་རེད། དེ་ཚོ་སེམས་ལ་བཞག་བྱས་ནས་ང་ཚོས་ལག་ལེན་བཏང་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་ནོར་ཡོད་མ་རེད་བསམ་པས། ཨ་ནི་ད་ལྟ་བར་དུ་རྣམ་པ་ཚོས་ཧུར་ཐག་པ་ཐག་གནང་བཞག་ཨ་ནི་ད་དུང་མུ་མཐུད་ནས་ཧུར་ཐག་པ་ཐག་གནང་རོགས་གནང་ཞུ་གི་ཡིན། ཨ་ནི་སེམས་ཤུགས་མ་ཆག་པ་བྱས། ཨ་ནི་རྣམ་པ་ཚོ་དེ་ད་རེས་མང་པོ་ཅིག་ཆིབས་བསྒྱུར་གནང་བཞག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། དེ་ནས་མར་བབས་ན་ང་རིས་སར་བཏང་།